གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱལ་སྤྱིའི་མི་མང་དབུ་མའི་ལམ་གྱི་ལས་འགུལ་གྱི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ལྷན་དུ་དབུ་མའི་ལམ་གྱི་བྱུང་རིམ་དང་ངོ་བོ། གྲུབ་འབྲས་ལ་སོགས་པའི་གནད་དོན་མང་དག་སྐོར་ལ་བགྲོ་གླེང་ཞུ་གི་ཡིན། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། དགེ་བཤེས་བློ་བཟང་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། ཐོག་མར་དགེ་བཤེས་ལགས་ད་རེས་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་གཞུང་འབྲེལ་ཐོག་ནས་ཨ་རིའི་ནང་ཆིབས་བསྒྱུར་གནང་བཞག་སོང་ཙང་། ད་རེས་ས་གནས་ཁག་མང་པོ་ཅིག་ལ་ཕེབས་ནས་དབུ་མའི་ལམ་གྱི་གོ་རྟོགས་སྤེལ་བའི་ལས་འགུལ་མང་དག་ཅིག་གནང་ཡོད་ས་རེད། དེའི་སྐོར་མདོར་བསྡུས་གསུང་རོགས་གནང་། ལགས་སོ་ལགས་སོ། དེ་ན་ད་ལྟ་འདི་རེད། ད་གཞུང་འབྲེལ་ཟེར་བ་ར་ང་ཚོའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ད་ལས་ཀ་དེ་ངས་ད་རེས་ཡོང་ཡ་དེ་ཆ་ཚང་ཅིག་དབུ་མའི་ལམ་ཐོག་ལ་བྱས། ད་ཡང་འདི་གཞུང་འབྲེལ་ཟེར་དུས་དེ་འདྲ་ཅིག་ནས་དབྱེ་བ་ཅིག་བྱས་ན་ཡག་མི་འགྲོ། ནམ་རྒྱུན་ན་ང་ཚོ་འདི་འགྲོ་སོང་དང་འདི་མགྲོན་ཤོག་དང་ད་ཆ་ཚང་ཅིག་ཚོགས་པ་གང་ཡིན་ན་གཞུང་འབྲེལ་ཟེར་དུས་ཆ་ཚང་ཅིག་ད་ག་རང་འགྲོ་དགོས་རེད། ད་ང་ཚོ་ཡང་དེ་འདྲའི་རང་གནས་བབ་དེ་མེད་པ་བྱས། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འོག་ནས་འགྲོ་ཡ་དེ་ཆ་ཚང་ཅིག་ད་འབྲེལ་ལམ་གྱི་ཐོག་ནས་ཟེར་ན་རེད། ཅིག་མགྲོན་ཤོག་ཡིན་ན་རེད། ཚོགས་པ་རང་གི་ངོས་ནས་དེ་འདྲའི་གི་ཅིག་བརྒྱུད་ལམ་མེད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ད་མགྲོན་ཤོག་དང་འགྲོ་སོང་དང་ཆ་ཚང་ང་རང་སྒེར་གྱིས་བྱས། ཨ་ནི་ལས་ཀ་དེ་ཆ་ཚང་ཅིག་དབུ་མའི་ལམ་རང་གི་ཐོག་ལ་ད་ང་རང་ལོ་3་ལ་ད་ག་རང་ལས་ཀ་དེ་བྱེད་ཡག་གི་འཆར་གཞི་ཡོད་ལ། ད་ལྟ་ད་ག་རང་ཡིན། དེ་འདྲ་ཡིན་དུས་ད་ན་ནིང་ང་ཅིག་སླེབས་ཡོད་རེད། དེ་དང་དེ་མ་འདྲ་བ་ག་རེ་ཡོད་རེད་ལབ་ན། ད་ན་ནིང་འདི་དབུ་མའི་ལམ་གྱི་ཐོག་ལ་མི་མང་རང་གི་ཐོག་ལ་གོ་རྟོགས་སྤེལ་ཡ་ད་ལྟ་ཨ་རི་དང་ནུབ་ཕྱོགས་ནང་ལ་ཤུགས་ཆེན་པོ་ཅིག་འགྲོ་ཡ་བྱས། ལྷག་པར་དུ་ང་རང་ཚོའི་ནིའུ་ཡོག་དེ་མི་མང་དེ་ཤུགས་ཆེན་པོ་ཡོད་དུས་ས་གནས་རྒྱུན་ལས་ཅིག་བཙུགས་ཡ་དེ་འདྲའི་གི་འཆར་གཞིའི་ཐོག་ནས་གཙོ་བོ་སླེབས་ཡིན། ད་རེས་དེ་ས་གནས་རྒྱུན་ལས་དེ་དེ་ཡར་རྒྱས་བཏང་ཡ་དང་རྒྱུན་ལས་གསར་བ་སྣོན་པ་རྒྱག་ཡ་ལ་སོགས་པ་ད་དེ་འདྲའི་ཁོ་རང་ཚོ་དགོངས་ཚུལ་ཅིག་སླེབས་ཀྱི་འདུག་དེ་གལ་ཆེན་པོ་ཡིན་ཙང་དེ་དང་ཨ་ནི་གཙོ་བོ་དེ་ཨ་རི་རང་གི་འགོ་ཁྲིད་མཐོ་རིམ་མི་སྣ་ལ་ཐུག་ཡ་དང་དབུ་མའི་ལམ་གྱི་ཐོག་ལ་སྐད་ཆ་བཤད་ཡ་སྙན་སེང་ཕུལ་ཡ། ད་དེ་འདྲ་གི་ང་ཚོ་ལས་གཞི་དེ་ཀྲུའུ་ཞི་ཀྲུའུ་ཆུ་ནང་ལ་ཡོད་རེད། དེ་གཞིར་བཟུང་གི་ད་རེས་གཙོ་བོ་དེ་ང་ཌན་ཕན་སི་ཊིན་གྱི་སྐུ་ཚབ་ཀྱི་ད་ལྟ་ཇེམ་སི་ལའེ་དེ་ཁ་ལི་ཧྥོར་ནི་ཡ་གི་ཁོང་གི་སྐུ་ཚབ་རེད། དེ་ལ་དུས་ཚོད་ཅིག་བསྒྲིགས་ནས་ད་ལྟ་ང་འབྲེལ་ཡོད་ཅིག་གི་ཐོག་ནས་ཨ་ནི་རྡ་རམ་ས་ལ་ནས་དུས་ཚོད་བཟོས་ཀྱི་ཕྱི་ཟླ་10པའི་22ཉིན་མོ་དེ་ལ་ཐུག་ཡ་ཅིག་དེ་དང་འབྲེལ་ནས་ད་ལྟ་ཁ་སང་རང་ད་ལྟ་ཝ་ཤིང་ཊོན་ཌི་སི་ནས་ཌན་ཕན་སི་ཊིན་མོ་རང་ལ་ཐུག་ཡ་གི་དུས་ཚོད་ཅིག་བཟོས་ནས་ང་ཚོ་གཏན་འཁེལ་ཡོད་རེད། ད་ཡིན་ན་ཁོང་ཚོ་བྲེལ་བ་ཆེན་པོ་ཡིན་ཙང་གློ་བུར་དུ་འགྱུར་བ་ཕྱིན་རྗེས་མོ་རང་གི་སྐུ་ཚབ་མཐོ་ཤོས་དེ་ཁ་སང་རང་ཆུ་ཚོད་ཕྱི་ཟླ་ཕྱེད་ཀ་ཐོག་ལ་ཐུག་ད་དེ་འདྲས་བྱས་ནས་ཨ་རིའི་གི་འགོ་ཁྲིད་མི་སྣ་གལ་ཆེན་པོ་དེ་ལ་ཐུག་ཡ་དང་། དེ་ནས་དེ་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ལ་ཐུག་ཡ་གི་ཐབས་ཤེས་བྱེད་ཡ། དེ་ནང་བཞིན་གྱི་ད་ལྟ་ས་གནས་རྒྱུན་ལས་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དབུ་མའི་ལམ་གྱི་ཐོག་ལ་ང་ཚོ་རྒྱུན་ལས་དེ་འཛོམས་ཡ་ལ་ཨ་ནི་ད་རེས་དགོང་དག་དེ་ང་ཚོ་ཚོགས་འདུ་ཅིག་ཚོགས། འོ་དེའི་ཐོག་ལ་ད་བོད་ཀྱི་རྒྱུན་ལས་གསར་བ་ལྔ་བདམས་ནས་ད་ལྟའི་ཆ་ལ་ས་གནས་རྒྱུན་ལས་མི་11ཅིག་ཧ་ཅང་གི་ཕུན་སུམ་ཚོགས་པ་དེ་ཡག་པོ་ཅིག་བྱུང་ཡོད་བསམ་པ་དེ་འདྲ་ཅིག་ཡིན། དེ་དང་མཉམ་དུ་ད་འབྲེལ་ཡོད་བོད་པ་མང་པོ་ཅིག་ཁ་ལི་ཧྥོར་ནི་ཡ་ནས་མཚོན་པའི་ད་སྡེ་ཚན་སྡེ་ཚན་ཅིག་ནས་ད་དབུ་མའི་ལམ་དང་སྐད་ཆ་བཤད་ཡ་དང་ད་བགྲོ་གླེང་ཟེར་ན་རེད། དེ་འདྲ་གི་རྣམ་པ་རྐྱང་རྐྱང་བྱས་ནས་སླེབས་ཡོང་གི་ཡོད། དེ་འདྲ་ཅིག་ཡིན། ད་ལྟ་བར་དུ་ཨ་མེ་རི་ཀའི་གྲོང་ཁྱེར་ཆེ་ཁག་ག་ཚོད་ནང་ཕེབས་ཐུབ་ཡོད་ན། ལའོ། ད་ད་ལོ་ད་ནང་ཁ་ལི་ཧྥོར་ནི་ཡ་རེད། ཁ་ལི་ཧྥོར་ནི་ཡ་ནང་སྲིད་ཀྱི་འགྲོ་ས་མང་པོ་ཅིག་འདུག་དེ་ས་གནས་གསུམ་བཞི་ཙམ་ལ་འགྲོ་ཡིན། གཙོ་བོ་དེ་ཁ་ལི་ཧྥོར་ནི་ཡ་བྱས། དེ་ནས་བ་དེ་ནིའུ་ཡོག་ལ་བྱས། དེ་ནས་ཡང་བོད་རིགས་ང་རང་ཚོ་སྡེ་ཚན་ཁ་ཤས་ཁ་ཤས་ཐུག་ཡ་བྱས། ཨ་ནི་ཝ་ཤིང་ཊོན་ཌི་སི་ལ་ད་སླེབས་ནས་ཉི་མ་གསུམ་དེ་འདྲས་ཅིག་ཡིན། ལགས་སོ། ད་ལྟ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཀྱིས་གསུང་དོན་གཙོ་བོ་གཅིག་དེ་སྔ་ཆིབས་བསྒྱུར་གནང་བ་ཡིན། སྐབས་དེ་དུས་མི་མང་ལ་གོ་རྟོགས་སྤེལ་རྒྱུའི་ལས་དོན་དེ་གཙོ་བོར་འཛིན་པ་ཡིན། ད་རེས་ཨ་ནི་མི་མང་ལ་གོ་རྟོགས་སྤེལ་རྒྱུའི་ལས་འགུལ་ཙམ་མ་ཟད་པའི་ཨ་ནི་ཨ་མེ་རི་ཁའི་ནང་ལ་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་གནང་སྟེ་དབུ་མའི་ལམ་གྱི་ཐོག་ལ་ཨ་ནི་གོ་རྟོགས་སྤེལ་རྒྱུ་རེད། ཨ་ནི་ལས་དོན་སྙན་སེང་ཞུ་རྒྱུ་རེད། དེ་འདྲའི་གི་ལས་དོན་མང་དག་ཞིག་གནང་བ་ཡིན་གསུངས་སོང་། ད་དཔེ་མཚོན་དེ་གཙོ་བོ་ད་ལྟ་ཁ་ལི་ཧྥོར་ནི་ཡ་གི་གྲོས་ཚོགས་གོང་མའི་འཐུས་མི་སེ་ནེ་ཊར་ཌན་ཕན་སི་ཊིན་ཁོང་དང་མཇལ་འཕྲད་གནང་རྒྱུ་གནང་ཡོད་ན་ཡང་ད་ཁོང་ཐུགས་ཁོམ་མ་བྱུང་བའི་དབང་གིས་ཨ་ནི་ཁོང་གི་ད་ལས་བྱེད་སྐུ་བགྲེས་ཤིག་དང་བཀའ་མོལ་ཕན་ཚུན་བྱུང་བ་ཅིག་ཡོད་དུས་ཨ་ནི་ད་ཁོང་ལས་བྱེད་བརྒྱུད་བྱས་ལས་དོན་རྣམས་ད་ཌན་ཕན་སི་ཊིན་ལ་སྙན་སེང་འགྲོ་གི་ཡོད་རེད། ད་ངས་བཀའ་འདྲི་ཞུ་ཡས་དེ། དབུ་མའི་ལམ་གྱི་སྲིད་བྱུས་དེའི་ཐོག་ལ་སྲིད་བྱུས་དེ་གཏན་ལ་ཕབ་མཁན་དེ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐོག་ནས་གཏན་ལ་ཕབ་པ་རེད། ལམ་སྟོན་གནང་མཁན་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བ་རེད། ད་ལམ་སྟོན་གནང་པ་དེ་༸གོང་ས་མཆོག་གིས་ད་འཛམ་གླིང་གི་ཡུལ་གྲུ་མང་དག་ནང་ལ་ཕེབས་ཡོད་རེད། དབུ་ཁྲིད་ད་ཨ་མེ་རི་ཀའི་སྲིད་འཛིན་གྱིས་གཙོས་པའི་ད་རྒྱལ་ཁབ་ཀྱི་སྲིད་འཛིན་སྲིད་བློན་ལ་སོགས་པའི་དབུ་ཁྲིད་མང་དག་མཇལ་ནས། ༸གོང་ས་མཆོག་གིས་ལམ་སྟོན་མཛད་པའི་དབུ་མའི་ལམ་གྱི་ཐོག་ལ་ད་རྒྱབ་སྐྱོར་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་ལྷག་པར་དུ་ཨ་མེ་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ཅིག་མཇལ་འཕྲད་གནང་བ་རེད། མཇལ་འཕྲད་གནང་བའི་སྐབས་ལ་ཨ་མེ་རི་ཀའི་སྲིད་འཛིན་ཕོ་བྲང་ནང་ལ་ ཨ་ནི་བྷ་རག་ཨོ་བྷ་མ་གིས་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཐབས་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཏན་ཏན་རྒྱབ་སྐྱོར་ཡོད། ཨ་ནི་རྒྱ་ནག་གཞུང་གིས་གྲོས་མོལ་གང་མགྱོགས་འགོ་འཛུགས་གནང་དགོས་ཀྱི་རེད་ཟེར་དེ་ཚོ་ནས་དཔེ་གསལ་པོ་གསུང་གི་འདུག་ཚོ་ད་ཡིག་ཆའི་ལམ་ནས་མཇལ་རྒྱུ་ཡོད་པ་དང་། ཨ་ནི་བརྙན་འཕྲིན་ཐོག་ལ་མཇལ་རྒྱུ་ཡོད་པ་ཞིག་རེད་བ། སོང་ཙང་ད་ད་རེས་ཡང་སྐུ་ཞབས་ཀྱི་ཨ་ནི་འགོ་ཁྲིད་དང་ཨ་ནི་ཅིག་གནད་ཡོད་མི་སྣའི་ནང་ལ་ཡང་འབྲེལ་མཐུད་དང་སྙན་སེང་དང་ཨ་ནི་ལས་དོན་གནང་ཕྱོགས་དེ་ཚོའི་ཐོག་ལ་ཡར་སྙན་སེང་དང་མར་ལམ་སྟོན་ཞུ་ཡ་དང་དེ་འདྲས་ཡང་དགོས་གལ་དེ་ག་འདྲས་གཟིགས་པ་ཡིན་ན། ལགས། ད་དེའི་རྒྱུ་མཚན་གཉིས་འདྲ་ཅིག་ང་ཚོས་འདི་བྱེད་ཀྱི་ཡོད། གཙོ་བོ་དེ་ང་ཚོའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་ད་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་དང་པོ་དེ་2018ཟླ་བ་5པའི་ནང་ནས་ཚོགས་ནས་ད་བདུན་ཕྲག་གཅིག་ཙམ་ལ་ཧ་ལས་ཡ་གི་ང་རང་ཚོ་བོད་པའི་ད་འཛམ་བུ་གླིང་གི་བོད་པ་ཡོད་སའི་ས་ཆ་ཆེ་ཁག་ཡོངས་རྫོགས་ནས་འཐུས་མི་ཡོད་པའི་མི་500 600ཅིག་གི་ཚོགས་འདུ་ཚོགས་ནས་དེའི་ཐོག་ལ་ད་ང་ཚོ་གྲོས་གཞི་གྲོས་ཆོད་མང་པོ་ཅིག་མི་མང་གིས་བཞག་ཡོད་རེད། དེའི་ནང་ལ་ད་ནུབ་ཕྱོགས་ཀྱི་མཐོ་རིམ་མི་སྣ་དང་ནུབ་ཕྱོགས་ཀྱི་མི་མང་དེ་ནང་བཞིན་གྱི་རྒྱ་རིགས་ནང་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡ་དང་སྙན་སེང་ཕུལ་ཡ་ཤུགས་ཆེན་པོ་བྱས་ཡོད་རེད། གཙོ་བོ་གཅིག་དེ་རེད། ཨ་ནི་དེའི་ནང་ནས་གནད་འགག་གཅིག་ག་རེ་རེད་ལབ་ན། ད་ལྟ་གོང་དུ་གསུངས་སོང་རེད། ད་ལྟ་ཨ་རིས་མཚོན་པའི་ད་ཨོ་བྷ་མ་གིས་མཚོན་པའི་དཔོན་པོ་མང་པོ་ཅིག་དང་དེ་འདྲའི་གི་བསམ་བློ་ནང་ལ་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་དང་དེ་འདྲ་ཅིག་ཏག་ཏག་ཡོང་གི་ཡོད་རེད། ད་ཡིན་ན་ཨ་རིའི་ནང་ལ་ཡིན་ན་ད་ག་བ་ནས་གཅིག་པ་རེད། ད་ལྟ་འགོ་ཁྲིད་རིམ་པ་དང་མི་རབས་གསར་རྙིང་གི་མཚམས་དེ་ཁོ་མང་པོ་ཅིག་འགྱུར་བ་འགྲོ་བསྡད་འདུག་དེ་ནང་བཞིན་གྱི་དེ་རིང་སང་ཉིན་སྐྱབས་མགོན་རིན་པོ་ཆེ་ཕེབས་ཡ་དེ་དགུང་ལོ་གནས་བབ་ཀྱི་མང་པོ་ཅིག་ཕེབས་ཐུབ་ཀྱི་མི་འདུག་དེ་ཚོའི་སྔོན་མ་གི་འབྲེལ་བ་གི་ཤུགས་དེ་ངེས་པར་དུ་ང་ཚོ་ཐུབ་དགོས་ཡ་ཅིག་དང་། ལྷག་པར་དུ་མི་རབས་གསར་བ་གི་འགོ་ཁྲིད་གསར་བ་དེ་འདྲ་སླེབས་ཡོང་དུས་ངེས་པར་དུ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་གཞི་དེ་བོད་དང་རྒྱ་ནག་གི་གནད་དོན་གཅིག་པུ་མ་ཡིན་པར་འཛམ་བུ་གླིང་ལ་ཁ་ཕྱོགས་ཕྱོགས་ཀྱི་ཞི་བདེ་ལ་སོགས་པ་འདི་འདྲའི་གི་གནད་འགག་ཅིག་ཡིན་པ་དེ་ར་སྤྲོད་བྱེད་དགོས་དེ་དཔེ་མི་སྲིད་གནད་འགག་ཅིག་མཐོང་གི་ཡོད་ང་ཚོས། འོ་ད་དེ་འདྲའི་གི་ཆ་ནས་ང་ཚོ་ཡོང་ཡ་གི་གནད་འགག་རྩ་དོན་དེ་དེ་འདྲའི་ཅིག་ལ་ལྟ་ནས་ནི་ང་ཚོ་ཡོང་གི་ཡོད། ལགས་སེ། ངས་དབུ་མའི་ལམ་རང་གི་ཐོག་ལ་བཀའ་འདྲི་ཞུ་གི་ཡིན། དབུ་མའི་ལམ་གྱི་ངོ་བོ་དེ་འགྲེལ་བརྗོད་ཞིག་གནང་རོགས་གནང་། རེད། ད་དབུ་མའི་ལམ་གྱི་ངོ་བོ་ཟེར་དུས་དེ་འགྲེལ་བཤད་རྒྱབ་སྟངས་སྤྱིར་བཏང་མང་པོ་ཡོད་ཀྱི་རེད། ད་ཡིན་ན་མདོར་བསྡུས་ཅིག་བྱས་ནས་ཞུ་བ་ཡིན་ན། དབུ་མའི་ལམ་ཟེར་དུས་སྤྱིར་བཏང་ནི་དབུ་མ་ཟེར་དུས་སྤྱི་མ་ལབ་ཀྱི་ཡོད་རེད་བ། ད་སྤྱིར་བཏང་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་གི་ཐ་སྙད་ཅིག་རེད། ཚིག་ཅིག་རེད། ད་ཡིན་ན་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་དབུ་མ་ལབ་ཡོང་དུས་སྟོང་པ་ཉིད་ཟེར་ནས་རྟག་མཐའ་ཆད་མཐའ་ཟེར་ནས་བར་རོ་ནས་སྤྱི་མ་དེ་སྟོང་པ་ཉིད་བཤད་བསྡད་ཀྱི་ཡོད་རེད། ད་ལྟ་དེ་དེ་དང་དངོས་སུ་འབྲེལ་བ་མེད་ཀྱི་ཚིག་དེ་ད་ག་རང་ཡིན་ལས་ནི་སྤྱི་མ་ཟེར་དུས་ང་ཚོས་མཐའ་དེ། མཐའ་གཉིས་བཞག་དགོས་པ་རེད་བ། དེ་འདྲ་ཡིན་དུས་མཐའ་གཅིག་དེ་རྒྱ་ནག་གི་ད་ལྟ་དེང་སང་ང་རང་ཚོའི་སྒང་ལ་སྲིད་ཇུས་ག་འདྲ་ཅིག་གནང་གི་ཡོད་མེད་དང་དེང་སང་གི་སྤྱི་ཚོགས་ཀྱི་གནས་བབ་དེ་རེད། མཐའ་གཅིག་དེ་ང་ཚོའི་རང་བཙན་གཙང་མ་དེ་རེད། ང་ཚོའི་ཕྱོགས་ནས། དེ་འདྲ་ཡིན་ཙང་ང་ཚོའི་ཕྱོགས་ནས་རང་བཙན་གཙང་མ་དེ་ལོ་རྒྱུས་ཐོག་ནས་ཡིན་པ་གང་ཞིག་ལ་འཐབ་རྩོད་བྱེད་ཀྱི་མེད་པ། བཞག་དགོས་ཡ་བྱས་དབུ་མའི་ལམ་ལ་འགྲོ་གི་ཡིན་ན། དེ་ནང་བཞིན་གྱི་རྒྱ་ནག་གིས་ན་ད་ལྟའི་སྤྱི་ཚོགས་ཀྱི་བོད་པ་དང་རྒྱ་མིའི་ཆ་ཤས་ཡོངས་སུ་ཡིན་པ་གི་དེ་འདྲའི་གི་དབང་སྒྱུར་གྱི་སྲིད་ཇུས་ཅིག་ཡོད་རེད་བ། དེ་ཡོངས་སུ་བཞག་ནས་དེ་སྤྱི་མ་ནས་ང་ཚོས་ཐབས་ལམ་ཅིག་འཚོལ་གྱི་ཡིན་ཟེར་ཏེ་གཙོ་བོ་རྡོག་རྡོག་དེ་དེ་འདྲས་ཅིག་རེད། ད་དེ་འདྲའི་གི་ག་རེ་འཚོལ་གྱི་ཡོད་རེད་ལབ་དུས་ང་ཚོའི་བོད་པ་ལ་ཐུན་མོང་མ་ཡིན་པའི་མི་རིགས་ཀྱི་ངོ་བོ་དང་རྣམ་པ་རང་བཞིན། ལྷག་པར་དུ་བོད་ལ་ཐུན་མོང་མ་ཡིན་པའི་ནང་དོན་རིག་པའི་གི་འཛམ་བུ་གླིང་ཁོ་རང་ལ་མཁོ་ཡག་དང་ཕན་ཐོགས་ཡག་གི་རིག་གཞུང་ཅིག་ཡོད་དུས་དེ་ཚོ་ཆ་ཚང་ཡར་རྒྱས་བཏང་ཡག་དང་། གཞི་རིམ་གྱི་སློབ་སྦྱོང་བྱེད་ཡག་གི་ཐོབ་ཐང་དང་ཡར་རྒྱས་བཏང་ཡག་གི་ཁོར་ཡུག་ཆ་ཚང་ཅིག་དགོས་ཀྱི་ཡོད་པ། དེའང་ཆོལ་ཁ་གསུམ་མཉམ་དུ་འདུ་བའི་མིང་དོན་མཚུངས་པ་ཟེར་དུས་ད་དེ་འདྲའི་གི་སྒྲོམ་གཞི་ཅིག་ནང་ལ་འགྲོ་གི་ཡོད་རེད། གཙོ་བོ་དེ། ལགས་སོ་ལགས་སོ། ད་དབུ་མའི་ལམ་གྱི་བྱུང་རིམ་འདི་འགྲེལ་བརྗོད་གནང་རོགས་གནང་ཞུ་གི་ཡིན། ནི་བྱུང་རིམ་འདི་ད་1959བར་དུ་བོད་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ཚར་དུས། ཨ་ནི་དབུ་མའི་ལམ་དང་བོད་རྒྱ་འབྲེལ་མོལ་དང་དེ་ཚོ་གནད་དོན་རང་རྩ་བ་ནས་ཡོད་མ་རེད་བ། ད་59འི་རྗེས་ནས་བྱུང་བ་ཅིག་རེད། ད་ད་ལྟ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་59འི་ལོ་ལ་ཚུར་ཕེབས་པའི་སྐབས་ལ། ཨ་ནི་བོད་མིའི་རང་དབང་དང་རང་བཙན་བསྐྱར་གསོ་གནང་རྒྱུའི་ལས་དོན་ནང་ལ་ཞུགས་གནང་བ་རེད་བ། ད་དེ་ནས་ད་ལྟ་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་རེད། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་དེ་བཟུང་གི་ཡོད་སོང་ཙང་། ད་དེའི་བྱུང་རིམ་ཅིག་འདས་པའི་ལོ་ངོ་70འི་ནང་ལ་བྱུང་རིམ་ཅིག་བྱུང་བ་རེད། དེ་ཅིག་འགྲེལ་བརྗོད་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས་སོ། ད་དེ་དང་པོ་ངས་འདི་ཅིག་ཞུ་ན་བསམ་གྱི་འདུག་བྱུང་རིམ་དེ་འདྲས་ཅིག་ད་ད་ལྟ་རྒན་ལགས་ཀྱིས་གསུངས་སོང་རེད། ད་ལྟ་ལོ་རྒྱུས་ཀྱི་བརྒྱུད་རིམ་ཐོག་ནས་ང་ཚོ་རང་བཙན་ཡིན་པ། དེ་ནང་བཞིན་བཙན་བྱོལ་ལ་སླེབས་ནས་ལོ་མང་པོ་ཅིག་ལ་ང་ཚོ་རང་བཙན་གྱི་འཐབ་རྩོད་བྱས་ཡོད་པ། ད་དེ་འདྲས་ཀྱི་ཁྲོད་ནས་དང་པོ་དེ་ངས་ཚན་པ་གཉིས་སུ་ཕྱེ་ནས་ཞུས་བཞག་ན་བསམ་གྱི་འདུག་ལགས་སོ། སྤྱིར་བཏང་གི་རང་བཙན་གྱི་འཐབ་རྩོད་ཀྱི་ཐོག་ནས་དབུ་མའི་ལམ་ལ་བསྒྱུར་དགོས་ཡ་གི་བརྒྱུད་རིམ་དེ་ག་འདྲས་རེད། དེ་ནང་བཞིན་གྱི་དུས་ཚིགས་དེ་ག་འདྲས་རེད། དེ་མདོར་བསྡུས་མདོར་བསྡུས་བྱས་ནས་ཅིག་ཞུས་བཞག་ན་བསམ་གྱི་འདུག་དེ་འདྲ་ཡིན་ཙང་དང་པོ་དེ་སྤྱིར་བཏང་ནས་ད་༸སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་ཐོག་ནས་འཛམ་བུ་གླིང་གི་མི་སྣ་གལ་ཆེན་པོ་མང་པོ་ཅིག་ཐུག་དེ་ནང་བཞིན་འཛམ་བུ་གླིང་གི་ཆབ་སྲིད་དེ་འགྱུར་བ་འགྲོ་གི་ཡོད་རེད། མི་རིགས་རིང་ལུགས་ཀྱི་ལྟ་བ་ཟེར་དེ་ཧ་ལམ་ད་དུས་རབས་21པའི་ནང་ལ་མེད་པ་འདྲ་བོ་ཅིག་རེད། བྱས་ཙང་མི་རིགས་རིང་ལུགས་ཀྱི་ལྟ་བ་དང་ས་མཚམས་དང་ས་མཚམས་བརྒྱུད་ནས་མཁྲེགས་འཛིན་བྱེད་ཡག་གི་བསམ་བློ་དེ་ཕལ་ཆེར་ མེད་པ་འདྲ་བོ་དང་། ལྷག་པར་དུ་དེ་གི་ཐོག་ལ་མཁྲེགས་བཟུང་བྱས་ནས་འགྲོ་ན་མི་རིགས་སུ་དང་སུ་ཡིན་ན་གཅིག་གིས་གཅིག་ལ་རྟེན་འབྲེལ་དང་རྒྱལ་ཁབ་ཅིག་རྐྱང་པ་བྱས་ནས་འཚོ་ཡག་གི་དུས་ཚོད་དེ་ཧ་ལམ་དཔེ་ད་ཁོར་ཡུག་ཁོ་རང་མེད་པ་འདྲ་ཅིག་ཆགས་ཡོད་རེད་བ། དེ་འདྲ་ཡིན་དུས་དེ་འདྲའི་གི་ཆ་ནས་ད་ད་ལྟའི་དུས་ཚོད་ལ་ང་ཚོ་དེ་འདྲའི་གི་ལྟ་བ་ཅིག་གི་ལ་མཁྲེགས་བཟུང་བྱས་ནས་འགྲོ་བ་ཡིན་ན་འགྲོ་ས་གི་ལམ་ཁ་དེ་ཁག་བསྡད་པ་ཅིག་ལྷག་པར་དུ་འཛམ་བུ་གླིང་ཁོ་རང་འགྱུར་བ་དེ་གཅིག་རེད། དེའི་ནང་ནས་ཀྱང་རྒྱ་ནག་གི་འགྱུར་བ། དེ་འདྲའི་གི་ཁ་ཕྱོགས་མང་པོ་ཅིག་ལ་ཟེར་ནས་དགག་བྱ་དགོས་པ་ཟིག་རེད་བ། གང་ཅིའི་མི་རིགས་འདི་ལ་ཁེ་ཕན་ཅིག་དགོས་ཀྱི་ཡོད་རེད། ང་ཚོའི་འཐབ་རྩོད་རང་བཙན་ཡིན་ན་ག་རེ་ཡིན་ན་འཐབ་རྩོད་བྱས་ནས་གྲུབ་འབྲས་དེ་ཡག་པོ་ཅིག་དང་ཁེ་ཕན་ཅིག་དགོས་ཀྱི་ཡོད་དུས། ད་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་སྒང་ལ་ག་ས་ག་བ་ལ་མཇལ་འཕྲད་གནང་ནས་དེ་ནས་ཉམས་མྱོང་ཟེར་ནི་རེད། ད་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་མཐའ་མ་ཅིག་སླེབས་ཡོང་དུས་དེ་རྩ་བའི་དབུ་མའི་ལམ་དེ་ལམ་སྟོན་གནང་མཁན་དེ་སྐྱབས་མགོན་རིན་པོ་ཆེ་བྱས། ད་སྐྱབས་མགོན་རིན་པོ་ཆེ་ལ་དགོངས་པ་ལ་དེ་འདྲ་བྱས་ནས་འཁྲུངས་ཡོད་རེད་བསམ་གྱི་འདུག་གང་ཅི་ཁོ་གཅིག་ནས་ད་ལྟའི་དུས་ཚོད་ལ་རང་བཙན་གཙང་མ་ཟེར་ནས་འགྲོ་ས་གི་ལམ་ཁ་རྩ་བ་ཉིད་ནས་མེད་བསྡད་པ་ཅིག་དེ་ལས་ཀྱང་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འདི་འདྲ་ཅིག་སྒང་ལ་འགྲོ་བ་ཡིན་ན་ཁོ་གཞུང་ལུགས་ཀྱི་ར་འགྲེལ་བཤད་མང་པོ་གསུངས་ཡོད་རེད་དེ། གང་ཅི་མི་རིགས་སྲུང་སྐྱོབ་དང་རིག་གནས་སྲུང་སྐྱོབ་དང་རིག་གནས་དང་སྐད་ཡིག་སྲུང་སྐྱོབ་བྱས་ན་མི་རིགས་དེ་རྒྱུན་དུ་གནས་ཐུབ་ཀྱི་ཡོད་པ། ད་འདི་འདྲའི་གི་ཁེ་ཕན་མང་པོ་ཅིག་དང་གནད་འགག་མང་པོ་ཅིག་ལ་གཟིགས་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་ལ་འཁྲུངས་ནས་དབུ་མའི་ལམ་གྱི་ལམ་སྟོན་གནང་ཡོད་རེད་ཟེར་ནས་སོ་སོ་ནས་འདི་བསམ་གྱི་འདུག་བྱས་ཙང་སྐྱབས་མགོན་རིན་པོ་ཆེ་འདི་འདྲ་གནང་བ་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེ་དམངས་གཙོ་འདི་ཡིན་དུས་དམངས་གཙོའི་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་གང་ལྟར་མཐའ་མའི་ཐག་གཅོད་དེ་དེ་རིང་སང་ཉིན་སྐྱབས་མགོན་རིན་པོ་ཆེ་ལམ་སྟོན་ཡིན་པ་གང་ཞིག་ལ་དམངས་གཙོའི་བརྒྱུད་རིམ་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཆགས་བསྡད་ཡོད་རེད། དེ་འདྲས་ཅིག་རེད། ད་དེ་བརྒྱུད་རིམ་དེ་མང་པོ་ཞུས་ན་ང་ཚོ་འགོར་འགྲོ་གི་རེད་དེ། གང་ལྟར་སྤྱིར་བཏང་ནས་1960ནང་ནས་སྐྱབས་མགོན་རིན་པོ་ཆེ་གི་གནད་ཡོད་ཀྱི་དེ་ནས་ང་རང་ཚོའི་མི་སྣ་དེ་འདྲ་ལ་བཀའ་མོལ་གནང་ཡ་དེ་འདྲས་ཏན་ཏན་འདུག་ད་ཡིན་པ་ཡིན་ན་གཞུང་འབྲེལ་གྱི་དངོས་སུ་ད་བཀའ་ཤག་ལ་ནི་རེད། སྐབས་དེ་དུས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་དེ་འདྲའི་གི་གནད་ཡོད་མི་སྣ་ལ་ཚོགས་འདུ་དང་འབྲེལ་ནས་གཞུང་འབྲེལ་གྱི་ནས་གསུང་ཡ་དེ་74ནང་ལ་དངོས་སུ་གསུངས་ཤག 74ལ་དབུ་མའི་ལམ་ཐོག་ལ་འགྲོ་ཡ་དང་ད་མ་འོངས་པ་ང་ཚོ་འཐབ་རྩོད་བྱེད་ཀྱི་བརྒྱུད་རིམ་དེ་ཚོགས་འདུ་གལ་ཆེན་པོ་ཅིག་ཚོགས་ཤག་དེ་ནས་ཡོངས་གྲགས་ཀྱི་འཛམ་བུ་གླིང་ལ་བསྒྲགས་ཡ་དེ་1987ལ་ད་ལྟ་ཨ་རི་གི་གྲོས་ཚོགས་གོང་མའི་ནང་ཅིག་གསུངས་ཤག་ལགས་རེད། དེ་གྲོས་ཚོགས་གོང་མའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐོག་ལ་ཅིག་གསུངས་ཤག་ལ་ཞི་བའི་དོན་ཚན་ལྔ་བཅས། དེ་ནང་བཞིན་99མར་88ཀྱི་དེ་ནང་ལ་ཡུ་རོབ་མནའ་འབྲེལ་མཐུན་ཚོགས་ནང་ལ་ད་ར་སི་ཊ་སི་བྷག་གི་དོན་ཚན་ཟེར་ནས་དེ་ཆ་ཚང་གི་དབུ་མའི་ལམ་གྱི་སྒྲོམ་གཞི་གི་བྱུང་རིམ་དེ་རེད། ལགས་རེད། དེ་ནས་ལྷག་པར་དུ་དེ་རིང་སང་ཉིན་ང་ཚོའི་འཐབ་རྩོད་ཟེར་ན་རེད། ང་ཚོའི་གཞུང་ལུགས་ཐོག་ནས་ད་རྒྱ་ནག་མཉམ་དུ་སྐད་ཆ་བཤད་ཡ་གི་འགྲོ་བཞིན་པ་གི་གཞུང་ལུགས་ཟེར་ན་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ད་རིམ་པས་རིམ་པས་བྱས་ནས་ད་99ལ་མང་པོ་བྱུང་ཤག་དེ་གཙོ་བོ་དེ་96དང་97གཉིས་བར་ལོ་གཅིག་ཙམ་མི་མང་ནང་ལ་བགྲོ་གླེང་གྱིས་རྒྱང་བཤད་བྱས་ནས་ཐབས་ལམ་ག་འདྲས་ཅིག་ལ་གནང་དགོས་ཀྱི་མེད། སྐྱབས་མགོན་རིན་པོ་ཆེ་དབང་ཆ་དེ་ཆ་ཚང་མི་མང་ལ་གནང་། དེ་ནས་ང་ཚོའི་ཐབས་ལམ་བཞི་གི་ཐོག་ལ་འདི་བྱས་ནས་ད་རང་བཙན་གཙང་མ་བདེན་པའི་འུ་ཚུགས་རང་ཐག་རང་གཅོད་དབུ་མའི་ལམ་ཟེར་ནས་བཞི་ཐོག་ལ་འདི་བྱས་ནས་སྐྱབས་མགོན་རིན་པོ་ཆེ་དེའི་ནང་ལ་མི་མང་གི་ཐག་གཅོད་ག་རེ་གནང་པ་ན་ང་མི་མང་གི་འདོད་པའི་རྗེས་སུ་འབྲང་གི་ཡིན་ཟེར་ནས་བཀའ་སློབ་གནང་ཡོད་རེད། དེ་ནས་97གི་སྤྱི་ཟླ་9པ་ཡིན་བསམ་སོང་། དེ་འདྲའི་ཅིག་ལ་སྤྱི་འཐུས་ཀྱི་ནང་ནས་སྤྱི་མོས་དང་མི་མང་གི་60%ག་ཚོད་ཅིག་བརྒལ་ནས་སྐྱབས་མགོན་རིན་པོ་ཆེ་ལ་བཀའ་དབང་ཆ་ཚང་ཅིག་ཡར་ཕུལ་ནས། དེ་ནས་98ཀྱི་སྤྱི་ཟླ་3པའི་ཚེས་10ཉིན་མོ་དེ་ང་ཚོའི་གཞུང་འབྲེལ་གྱི་ཁྲིམས་ལུགས་ཀྱི་ཐོག་ནས་གཏན་འབེབས་བྱས་ཟེར་ནས་སྐྱབས་མགོན་རིན་པོ་ཆེ་གསུང་ཡ་དེ་98སྤྱི་ཟླ་3པའི་ཚེས་10། གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ཉིན་མོ་ནས་སྐྱབས་མགོན་རིན་པོ་ཆེ་ཆ་ཚང་དེ་ཡར་ཕུལ་ཙང་ད་རང་སླར་ཡང་དབུ་མའི་ལམ་ཐོག་ལ་འགྲོ་ཡ་འདི་བྱས་ནས་གང་ཅིའི་སྤྱི་འཐུས་ཀྱི་སྤྱི་མོས་དང་མི་མང་གི་བརྒྱ་ཆ་དེ་འདྲའི་ཅིག་གི་ཐོག་ནས་དམངས་གཙོ་རང་གི་བརྒྱུད་རིམ་གྱི་ཐོག་ནས་གཏན་འབེབས་བྱས། ད་བརྒྱུད་རིམ་མདོར་བསྡུས་དེ་འདྲ་ཅིག་རེད་ཤག་འདི་རེད། ད་ལྟ་གལ་གནད་ཆེན་པོ་གཅིག་ཡང་བྱུང་རིམ་འདིའི་ནང་ལ་དགེ་བཤེས་ལགས་མཁྱེན་གྱི་རེད། ཨ་ནི་ད་གསན་མཁན་རྣམ་པ་ཚོས་གསལ་པོ་མཁྱེན་གྱི་ཡོད་རེད། སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་རྒྱ་ནག་གི་སྐབས་དེ་དུས་དབུ་ཁྲིད་ཏེང་ཞའོ་ཕིང་གིས་ཕར་རྒྱ་ནག་ལ་ཕེབས་དགོས་ཀྱི་ཡོད་ཟེར་བྱས་ལན་འབྱོར་ན། ཨ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་རྒྱ་ནག་ལ་ཕེབས། སྐབས་དེ་དུས་རང་བཙན་མ་ཡིན་པའི་གནད་དོན་ག་རེ་ཡིན་ནའི་ཐག་གཅོད་གནང་ཆོག་གི་རེད། གྲོས་མོལ་གནང་ཆོག་གི་རེད། བཀའ་མོལ་གནང་ཆོག་གི་རེད་ཟེར་བྱས་འདི་གསུངས་ཡོད་སོང་ཙང་། ད་གཅིག་གི་རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་གཞི་དེ་ཡོད་མེད་ཐོག་ལ། དེ་བཞིན་དགེ་བཤེས་ལགས་གསུངས་པ་གཞིར་བཟུང་1974ལོ་ནས་ཨ་ནི་སྐབས་དེ་དུས་འབྲེལ་ཡོད་བཀའ་བློན་རྣམ་པ་ཚོ་ལ་བཀའ་གནང་པ་དང་དེ་ཚོ་ལོ་རྒྱུས་ཡོད་རེད། ད་ཡིན་ན་ཡང་79ལ་ཏེང་ཞའོ་ཕིང་གིས་ད་རང་བཙན་མིན་པའི་ག་རེ་ཡིན་ནའི་ང་ཚོས་བཀའ་མོལ་གནང་ཆོག་གི་རེད་གསུངས་པ་དེ་ནས་བྱས་བྱས་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་ཞི་བའི་གྲོས་གཞི་དོན་ཚན་ལྔ་དང་། དེ་ནས་སི་ཊ་ར་སི་བྷག་གི་གྲོས་འཆར་དང་། ད་དེ་ཚོ་ཚང་མ་ལོ་འདོན་གནང་མཛད་བྱས། ད་བྱུང་རིམ་ནང་གནད་འགག་ཆེ་གཅིག་རྒྱ་ནག་རང་གི་ཕྱོགས་ནས་ཚུར། རྒྱ་ནག་འགོ་ཁྲིད་མཐོ་ཤོས་རང་གི་ཐོག་ནས་ཚུར་ཨ་ནི་ད་གྲོས་མོལ་འདི་གནང་ཡས་ཀྱི་གཞི་རྟེན་བཏིང་པ་ཅིག་དེ་འདྲའི་ཅིག་ལ་ངོས་འཛིན་གནང་གི་ཡོད་ན། ལགས་སོ་རེད། ད་ང་ཚོའི་སྔོན་མ་ནས་སྐྱབས་མགོན་རིན་པོ་ཆེ་ལ་དགོངས་པ་ལ་74ནས་གཞུང་འབྲེལ་ནས་ཡོད་པ་ནང་བཞིན་གྱི་ང་ཚོའི་ལྷག་བསམ་རྣམ་དག་གི་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཆ་ཚང་དུ་བྱས་ནས། ད་ང་ཚོ་ཡིག་ཆ་དང་ཚང་མ་མཉམ་དུ་ཡོད་དུས། 89ལ་ཏེང་ཞའོ་ཕིང་གིས་ཚུར་འདི་འདྲའི་སྐུ་གཅེན་འདི་རྒྱ་ལོ་དོན་གྲུབ་ལགས་སོང་བ་ནི་ང་ཚོ་རེ་བ་ཆེ་རུ་འགྲོ་ཡ་རེད། རེ་བ་ཆེ་རུ་འགྲོ་ནས་ང་ཚོའི་ལས་འགུལ་སྤེལ་ཡ་དང་དེ་འདྲའི་གི་ཐོག་ལ་ཧ་ཅང་གི་ཤུགས་ཆེན་པོ་ཅིག་བྱས་ཡོད་རེད། དེ་གོ་སྐབས་ཟེར་ནས་རེད། ང་ཚོ་རེ་བ་ཧ་ཅང་གི་ཆེན་པོ་བྱུང་ཡོད་རེད། ད་ ད་དེ་འདྲ་ཡིན་དུས་འདི་ཐོག་ནས་ད་སྤྱིར་བཏང་གི་ཏེང་ཞའོ་ཕིང་གི་སྐབས་དེ་དུས་གསུང་ཡ་གཅིག་པོ་མ་ཡིན་པ། ཏེང་ཞའོ་ཕིང་ཁོ་རང་སྤྱིར་བཏང་གི་རྒྱ་ནག་གི་སྤྱི་ཚོགས་དེ་དེང་རབས་ཀྱི་ད་ལྟ་སྤྱི་ཚོགས་ནང་ལ་འགྲོ་ཐུབ་ཡ་དེ་མའོ་ཙེ་ཏུང་གི་སྤྱི་ཚོགས་ནས་ད་འདི་དེ་རིང་སང་ཉིན་དུས་རབས་21པའི་ནང་ལ་འདི་ག་ཟིག་གི་དེང་རབས་ཀྱི་དཔལ་ཡོན་དང་འགྲན་རྩོད་ནང་ལ་ཞུགས་ཐུབ་ཡ་དེ་ཏེང་ཞའོ་ཕིང་གི་ད་བསམ་བློ་གི་དཔལ་ཡོན་དང་བསམ་བློ་གི་ནུས་པ་རང་རེད་བསམ་གི་ཡོད། དེ་འདྲ་ཡིན་དུས་ང་རང་འདུག་སེ་བསམ་བློ་བཏང་ཡོང་དུས་ང་ཚོ་རེ་བ་ཆེ་རུ་ཕྱིན་པ་ཙམ་མ་ཡིན་པར་ཏེང་ཞའོ་ཕིང་ལ་ཏན་ཏན་དེ་འདྲ་གི་བསམ་བློ་ཅིག་ཡོད་རེད་བསམ་ནས་ག་དུས་ནས་འདི་ཡིད་ཆེས་ཡོད། ད་ཡིན་ན་ང་ཚོ་ཕྱི་ནང་གི་རྐྱེན་མང་པོ་ཅིག་གི་དབང་གིས་ད་ད་ལྟ་བར་དུ་ཅིག་དངོས་སུ་ང་ཚོ་གཞིས་བྱེས་མཉམ་འཛོམས་བྱས་ཏེ་བྱུང་ཡོད་མ་རེད་དེ། ཡིན་ན་དེ་འདྲའི་གི་བརྒྱུད་ལམ་གི་ཐོག་ནས་ཡང་མ་གཞིས་བྱེས་འབྲེལ་བ་བྱེད་ཡ་དང་ང་ཚོའི་བོད་ནང་ལ་བོད་དང་གཞིས་ལུས་རྒྱ་ཆེ་མི་མང་སྐྱ་སེར་གཉིས་ཆ་མང་པོ་ཅིག་སླེབས་ནས་ང་ཚོ་དེ་ནས་རིག་པའི་གཞུང་ལུགས་མང་པོ་ཅིག་གདན་ས་དང་དགོན་པ་སོ་སོ་ནས་སྦྱང་ཡ། སློབ་གྲྭ་ནང་ལ་ཕྲུ་གུ་སྟོང་ཕྲག་དང་སྟོང་ཕྲག་ཅིག་ནས་དེང་རབས་ཀྱི་ཤེས་ཡོན་སྦྱང་ཡག་གི་ཁོར་ཡུག་མང་པོ་ཅིག་དེ་འདྲ་ལ་འབྲེལ་ནས་ཏན་ཏན་སླེབས་ཡོད་རེད། དེ་ཆ་ཚང་ཅིག་དབུ་མའི་ལམ་གྱི་གྲུབ་འབྲས་རེད་བསམ་གྱི་ཡོད། ལགས་རེད་ལགས་རེད། ད་ད་ལྟ་དབུ་མའི་ལམ་གྱི་གྲུབ་འབྲས་དེ་ངས་དགེ་བཤེས་ལགས་ལ་ཟུར་དུ་བཀའ་འདྲི་ཞུ་གི་ཡིན། ཡིན་ན་ཡང་ང་ཚོས་ད་ལྟ་དགོངས་པ་བཞེས་དགོས་ཡ་གཙོ་བོ་གཅིག་ཏེང་ཞའོ་ཕིང་གིས་རང་བཙན་མིན་པའི་དེ་མིན་གྱི་གནད་དོན་ཡོངས་རྫོགས་གྲོས་མོལ་ཐོག་ནས་ཐག་གཅོད་གནང་ཆོག་གི་རེད་ཟེར་བྱས་དེའི་ལན་གསལ་པོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་གཅེན་པོ་མཆོག་གིས་སྙན་སེང་ཞུས་པ་དང་སྦྲགས། ཨ་ནི་༸གོང་ས་མཆོག་གིས་ད་ཞི་བའི་གྲོས་གཞི་དོན་ཚན་ལྔ་ལ་སོགས་པ་དེ་ཚོ་ད་བརྒྱུད་རིམ་བྱས་རྗེས་ད་ད་ལྟ་ད་དཔེ་གསར་ཤོས་དེ་ད་གཉིས་སྨན་དབུ་མའི་ལམ་གསུང་ཡས་དེ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཤོག་ལྷེ། ད་འདི་གསར་ཤོས་འདི་རེད་བ་ལ། ད་གསར་ཤོས་ཞུས་ནས་རེད། ད་ད་ལྟ་དེ་འཕེལ་རིམ་མང་པོ་ཅིག་བྱུང་བའི་བྱུང་ནས་དཔེར་ན་ཞི་བའི་གྲོས་གཞི་དོན་ཚན་ལྔ་ནས་འཕེལ་རིམ་རིམ་པ་བྱུང་ནས་ད་ད་ལྟ་ཡོད་པ་འདི་ཨ་ནི་བོད་རིགས་ཡོངས་ལ་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཤོག་ལྷེ་གསུང་ཡས་འདི་ད་གསར་ཤོས་འདི་ད་འདི་ཆགས་བསྡད་ཡོད་རེད། སོང་ཙང་ཡིན་ན་ཡང་དེའི་བར་ལ་ཨ་ནི་1979འི་རྗེས་ལ་བོད་ནང་གཟིགས་སྐོར་སྔ་རྗེས་ཐེངས་བཞི་ཕེབས་ཐུབ་པ་དང་། ཡང་གྲོས་མོལ་གྱི་སྐུ་ཚབ་ཐེངས་གཉིས་བཏང་གནང་ཐུབ་པ་དང་། ཨ་ནི་ལྷག་པར་དུ་2002ནས་2010བར་དུ་ཨ་ནི་དམིགས་བསལ་སྐུ་ཚབ་རྣམ་པ་གཉིས། སྐུ་ཚབ་དང་སྐུ་ཚབ་ལས་རོགས་རྣམ་པ་གཉིས་རྒྱ་ནག་ལ་ཐེངས་བརྒྱད་ཙམ་ཕེབས་ནས་ཨ་ནི་ད་བཀའ་མོལ་རིམ་པ་གནང་ཐུབ་པ་དང་དེ་ཚོ་བྱུང་པ་འདི་ད་འདི་གས་ཚང་མའི་གི་མཇུག་འབྲས་ཤིག་རེད་པ་ལ། ད་ཡིན་ན་ཡང་ད་ལྟ་མང་པོ་ཅིག་གིས་དབུ་མའི་ལམ་གྱི་ཐོག་ནས་བོད་དོན་བདེན་མཐའ་སེལ་ཐུབ་ཡོད་མ་རེད། བོད་པའི་དཀའ་རྙོག་སེལ་ཐུབ་ཡོད་མ་རེད། སོང་ཙང་ད་དེ་འདྲའི་གི་ད་དམིགས་ཡུལ་གཙོ་བོ་འདི་འགྲུབ་ཐུབ་མེད་པ་ཡིན་ན་ཡང་། དོན་ཕན་ལྡན་པའི་གྲུབ་འབྲས་ཅིག་བྱུང་མ་སོང་ཞེས་འགྲེལ་བརྗོད་དེ་འདྲ་ཞིག་གནང་གི་ཡོད་རེད། ད་ཡིན་ན་ཡང་ཕན་ཐོགས་མང་པོ་ཞེ་པོ་བྱུང་ཡོད་རེད་པ། ད་དེ་བོད་རིགས་བཙན་བྱོལ་ལ་གྱར་བ་ཚོའི་གི་མྱོང་ཚོར་ནང་ལ་ཡོད་ཀྱི་རེད། དེ་སྙིང་བསྡུས་ཤིག་འགྲེལ་བརྗོད་གནང་རོགས་ཞུ་གི་ཡིན། ཁོ་རང་ཚོ་དེ་བརྒྱུད་རིམ་འདི་རེད་པ། ད་རེད་ལེ། ད་དེ་རེད། གྲུབ་འབྲས། དེ་ལའང་ད་དེ་གྲུབ་འབྲས་ཧ་ཅང་གི་མང་པོ་ཅིག་ཐོན་ཡོད་རེད་བསམ་གྱི་ཡོད། ད་གྲུབ་འབྲས་ལ་ད་བང་རིམ་འདྲ་ཅིག་བྱས་པ་ཡིན་ན་མཐའ་མ་དེ་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་ཡོད་དེ་རེད་པ། ལགས་རེད་ལགས། དེ་བྱུང་ཡོད་མ་རེད། དེ་མ་གཏོགས་གཞན་པ་སྤྱིར་བཏང་གི་དབུ་མའི་ལམ་ལ་གྲུབ་འབྲས་ཡོད་མ་རེད་ཟེར་ནས་ཅིག་བཤད་བསྡད་ཀྱི་ཡོད་རེད་དེ། དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། གྲུབ་འབྲས་ཧ་ཅང་གི་མང་པོ་ཡོད་རེད། ད་འདི་སྒང་ལ་ཞུ་བ་ནང་བཞིན་གྱི་ང་ཚོའི་ཐུན་མོང་མ་ཡིན་པའི་ནང་དོན་རིག་པའི་བསམ་བློ་དེ་འཛམ་བུ་གླིང་སྒང་ལ་ཕན་ཐོགས་ཡ་ཅིག་དང་། འཛམ་བུ་གླིང་སྒང་ལ་ཚན་རིག་པ་དང་མཁས་དབང་མང་པོ་ཅིག་གིས་ཁས་ལེན་གྱི་ཡོད་རེད། དངོས་ཡོད་གནས་སྟངས་ཐོག་ནས། དེ་འདྲ་ཡིན་ཙང་ཁོ་དེ་འདྲའི་གི་བསམ་བློའི་རིག་གནས་དེ་གོང་འཕེལ་བཏང་ཡ་དེ་100%ཐམ་པ་གི་89ལ་ཏེང་ཞའོ་ཕིང་དང་མཉམ་དུ་དབུ་མའི་ལམ་དང་འབྲེལ་ནས་གང་ལྟར་སྐད་ཆ་བཤད་པ་དང་གྲུབ་འབྲས་ཆེ་ཤོས་གཅིག་དེ་དང་། དེ་ནས་དེ་དང་མཉམ་དུ་དེང་རབས་ཀྱི་སློབ་སྦྱོང་ཡོད་རེད་པ། བོད་ནས་ད་སློབ་ཕྲུག་བརྒྱ་ཕྲག་མང་པོ་དང་སྟོང་ཕྲག་མང་པོ་སླེབས་ནས་ང་རང་ཚོ་བོད་དང་བཙན་བྱོལ་ནང་གི་སློབ་གྲྭ་འགྲིམ་ཡ་དང་། དེ་ནས་དེ་རྗེས་སུ་རྒྱལ་སྤྱིའི་མཐོ་རིམ་སློབ་གྲྭ་འགྲིམ་ཡ་ལ་སོགས་པ་ཧ་ཅང་གི་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག་དེ་དེ་རིང་སང་ཉིན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་མཁན་འབྱུང་ཁུངས་དེ་ཆ་ཚང་དེ་ནས་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་དེ་ཆ་ཚང་གྲུབ་འབྲས་ཆེན་པོ་ཅིག་རེད། དེ་ནང་བཞིན་གྱི་འཛམ་བུ་གླིང་གི་ནས་ང་ཚོའི་བོད་པའི་རྩ་དོན་དེ་འཛམ་གླིང་གི་གནད་དོན་ཅིག་ཏུ་གྱུར་ཡོད་རེད་པ། འཛམ་གླིང་རང་བཞིན་གྱི་གནད་དོན་ཅིག་འགྱུར་ཡ་དེ་དབུ་མའི་ལམ་ཐོག་ལ་འགྲོ་ནི་རེད་བསམ་གྱི་འདུག་དེ་མ་གཏོགས་གལ་སྲིད་དབུ་མའི་ལམ་ལ་མ་འགྲོ་ནས་ང་ཚོ་སྲིད་བྱུས་གཞན་པ་ཞིག་ལ་འགྲོ་ཡིན་ན། དབུ་མའི་ལམ་གྱི་ང་ཚོའི་བོད་པའི་རྩ་དོན་དེ་འཛམ་གླིང་རང་བཞིན་གྱི་གནད་དོན་ཅིག་ཕལ་ཆེར་ཆགས་ཡོད་མ་རེད་བསམ་གྱི་འདུག་འཛམ་གླིང་རང་བཞིན་གྱི་གནད་དོན་ཅིག་མ་ཆགས་པ་ཡིན་ན། རྒྱབ་སྐྱོར་དེ་གང་ཅིའི་ད་ལྟ་ནང་བཞིན་གྱི་ལྡབ་འགྱུར་གྱིས་ཉུང་བ་དང་ཆུང་བ་ཡོད་རེད། རྒྱབ་སྐྱོར་དང་རྒྱལ་ཁབ་མང་པོ་ཅིག་གི་རྟེན་འབྲེལ་གྱི་ནུས་པ་རེད་པ། དེ་རིང་སང་ཉིན་རྒྱལ་ཁབ་ཅིག་རྐྱང་པ་བྱས་ནས་བསྡད་མ་ཚར་བའི་གི་དུས་ཚོད་ཅིག་སླེབས་ཚར་དུས། དེ་ནང་བཞིན་གྱི་རྒྱལ་ཁབ་ཅིག་གིས་མཁྲེགས་བཟུང་བྱས་ནས་མི་རིགས་ཆུང་ཆུང་ཅིག་གཉའ་གནོན་བྱེད་ཡ་གི་དུས་ཚོད་དེ་རྫོགས་ཚར་དུས། འཛམ་བུ་གླིང་གི་ཁོར་ཡུག་དང་དེའི་སྒྲོམ་གཞི་དེ་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད་བསམ་གྱི་རེད་ང་རང་གིས། བྱས་ཙང་དེ་འདྲ་ཡིན་ད་དེའི་སྒྲོམ་གཞི་གི་ཐོག་ནས་དེ་འདྲའི་གི་རྒྱབ་སྐྱོར་དང་རྒྱ་ནག་གིས་ད་ག་སེ་ཅིག་སྒུལ་ལྕག་བཏང་མ་ཐུབ་པའི་དེ་འཛམ་གླིང་གི་ཐོག་གི་ང་ཚོའི་རྒྱབ་སྐྱོར་དེ་ལ་ལྟ་བསྡད་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་མཚོན་པའི་དེ་འདྲ་ཡིན་དུས་དེ་ཡོངས་སུ་རྫོགས་པ་ཕར་བལྟས་འགྲོ་ན་དབུ་མའི་ལམ་རང་གི་གྲུབ་འབྲས་རེད་བསམ་གྱི་འདུག་ལྷག་པར་དུ་བོད་ནང་ལ་ང་ཚོའི་ཆབ་སྲིད་ རྩོམ་པ་མི་སྣ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཅིག་ཨ་རི་གིས་མཚོན་པའི་དེ་འདྲ་མན་ཇུ་ནང་བཏང་ཡོད་རེད། རྒྱ་ནག་གིས། དེ་ནང་བཞིན་གྱི་ད་དེ་ནང་བཞིན་གྱི་རྒྱ་ནག་ལ་འཛིན་བཟུང་བྱེད་ཆོག་གི་མཁས་པ་དང་དེ་འདྲ་ཡང་གནད་ཡོད་ཀྱི་མི་སྣ་མང་པོ་ཅིག་བདུན་ཕྲག་ཁ་ཤས་ཁ་ཤས་དང་ཟླ་བ་ཁ་ཤས་མ་གཏོགས་བཀག་མ་ཐུབ་པ་ཅིག་གློད་གྲོལ་བཏང་ནས་དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། དེ་ཆ་ཚང་ཅིག་ང་རང་ཚོ་སྲིད་བྱུས་འཛིན་སྟངས་དེ་མ་ནོར་བ་ཅིག་གི་ཐོག་ལ་འགྲོ་ཡོང་དུས་འཛམ་བུ་གླིང་གི་རྒྱབ་སྐྱོར་ད་ག་ཚོད་ཤུགས་ཆེན་པོ་ཡོད་དུས་རྒྱ་ནག་གིས་དགའ་བཞིན་སྤྲོ་བཞིན་ད་དེ་བྱེད་དགོས་མ་རེད་དེ། ཐབས་ལམ་མེད་པ་ཅིག་ནས་འཛམ་བུ་གླིང་ག་ལ་རྣམ་འགྱུར་ཅིག་སྟོན་ཡ་ཅིག་དེ་རེད་བསམ་གི་འདུག་ད་དེ་འདྲའི་གི་གྲུབ་འབྲས་ཡོངས་རྫོགས་དེ་དབུ་མའི་ལམ་རང་གི་ད་གྲུབ་འབྲས་རེད་བསམ་གི་འདུག་ལགས་རེད། དབུ་མའི་ལམ་དེ་དངོས་དོན་དུ་མཚུངས་པ་ཅིག་རེད། དེ་འདྲ་ཡིན་དུས་ད་རླབས་ཆེན་གྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པ་གཞིར་བཟུང་རྒྱལ་སྤྱིའི་ནང་ལ་དབུ་མའི་ལམ་གྱི་ཐབས་ཇུས་བཟུང་བ་དེའི་ཐོག་ནས་བོད་ཀྱི་རྩ་དོན་འདི་ད་རྒྱལ་སྤྱིའི་རང་བཞིན་ཅན་དུ་གྱུར་ཡོད་རེད། དེ་གསོན་པོར་གནས་ཐུབ་ཡོད་རེད། ད་དེ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་མཐུ་ལས་བྱུང་བ་གཅིག་དང་། ཨ་ནི་ལྷག་དོན་དུ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་དོན་ཐོག་ལ་ལམ་སྟོན་གནང་བ་གཞིར་བཟུང་བོད་མི་མང་གིས་དང་ལེན་ཞུས་པ་སོང་ཙང་དེའི་གྲུབ་འབྲས་རེད་ཅེས་གསུངས་སོང་། ད་ངས་བཀའ་འདྲི་ལན་ཐུང་ངུ་ཅིག་གནང་རོགས་གནང་ཞུ་གི་ཡིན། དེ་ཧོང་ཀོང་གི་གནས་སྟངས་དེ་ད་ལྟ་འགྲོ་བཞིན་པ་སོང་ཙང་ཚང་མས་ད་དབུ་མའི་ལམ་དེ་ཨ་ནི་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་གནས་རྒྱུའི་གི་ཐོག་ལ། ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཤོག་ལྷེ་ཟེར་གྱི་ཡིག་ཐོག་ཕར་ཕུལ་བཞག་ཡོད་རེད། ཕུལ་བཞག་ཡོད་སོང་ཙང་ད་ཧོང་ཀོང་ལ་ཨ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཐོག་ནས་ཐོབ་ཐང་ཅིག་གནང་བཞག་ཡོད་རེད། དེ་དབྱིན་ཇིས་1997ལོ་ལ་རྒྱ་ནག་ལ་ཧོང་ཀོང་རྩིས་སྤྲོད་བྱེད་པའི་སྐབས་ལ་གཏན་ལ་ཕབ་པའི་ཡིག་ཆ་ཞིག་རེད། ད་ཡིན་ན་ཡང་ད་ལྟ་རྒྱ་ནག་གཞུང་གིས་དེ་ལ་ད་ཅིག་གི་ཁ་དན་ཚིག་ལ་མ་གནས་པ་བྱས་རྗེས་ཧོང་ཀོང་མི་མང་ཚོ་ཨ་ཆད་འུ་ཐུག་གིས་ད་ངོ་རྒོལ་ཞེ་པོ་བྱེད་དགོས་ཐུག་ཡོད་རེད་བ། ད་དེ་འདྲའི་གནས་སྟངས་སོགས་ཀྱི་ཡང་གལ་ཏེ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་དོན་གྱི་དཀའ་རྙོག་དེ་སེལ་ཐུབ་པ་ཡིན་པ་ཡིན་ན་ཡང་ཧོང་ཀོང་ལྟ་བུ་ཅིག་ཆགས་མི་ཡོང་བསམ་པའི་དེ་འདྲའི་སོམ་ཉི་བྱེད་མཁན་དོགས་པ་བྱེད་མཁན་དེ་འདྲ་ཡོང་སྲིད་རེད། དེ་སྐུ་ཞབས་ཀྱིས་འགྲེལ་བཤད་ཐུང་ངུ་ཞིག་གནང་རོགས་ཞུ་གི་ཡིན། ལགས་སོ་ལགས་སོ། ད་དེའི་དོགས་པ་དེ་ཏན་ཏན་ཡོང་སྲིད་ཀྱི་རེད། ཡོང་སྲིད་ཀྱི་སྲིད་པ་ཙམ་མ་ཡིན་པ་དེ་འདྲའི་གི་སྐད་ཆ་བཤད་མཁན་ང་རང་ཚོ་སྤྱི་ཚོགས་ནང་ལ་ད་སྡིངས་ཆ་ནང་ལ་དེ་ཧ་གོ་མ་སོང་སྟེ་གང་ཅིའི་སྒེར་གྱི་ཐོག་ནས་དགོངས་ཚུལ་དེ་འདྲ་ཡོད་མཁན་མང་པོ་ཡོང་གི་འདུག་ད་ཡིན་པ་ན་འདི་དེ་འདྲའི་གི་དོགས་པ་དེ་རྩ་བ་ཉིད་ནས་དགོས་ཀྱི་མ་རེད་བསམ་གྱི་འདུག་ད་དེ་འདྲའི་གི་དོགས་པ་མ་དགོས་ཀྱི་རྒྱུ་མཚན་ད་སྤྱིར་བཏང་མང་པོ་ཡོད་ཀྱི་དེ་རེད། ང་རང་གི་བསམ་ཚུལ་གྱི་ནི་ཁ་ཤས་ཅིག་ཞུ་བ་ཡིན་ན། སྤྱིར་བཏང་ནས་ཧོང་ཀོང་དང་ཧོང་ཀོང་གི་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཟེར་ཡ་དང་ང་ཚོའི་བོད་པ་གི་དབུ་མའི་ལམ་ནས་ད་འཐབ་རྩོད་བྱེད་ཡ་གི་སྲིད་བྱུས་ཁོ་རང་གི་ངོ་བོ་དང་རྣམ་པ་དེ་རྩ་བ་ཉིད་ནས་འདྲ་གི་མ་རེད། དེ་ཚད་མཐོ་ལོས་བྱས་ན་ལྡབ་འགྱུར་གྱི་ང་ཚོ་དེ་ཚད་མཐོ་བ་ཡོད་རེད། ག་རེ་ཟེར་དུས་ཧོང་ཀོང་དེ་རྒྱལ་ཁབ་གཅིག་ད་ག་རང་རེད། ཁོ་རྒྱ་ནག་གི་ཆ་ཤས་ཅིག་རེད། ལོ་རྒྱུས་ཀྱི་ཐོག་ནས་དབྱིན་ཇི་གི་སླེབས་ནས་ད་ཁོ་རང་ཚོ་ཚོང་གི་རྣམ་པ་བྱས་ནས་ཕར་ཚུར་རྩིས་སྤྲོད་ཅིག་བྱས་ཡོད་རེད་མ་གཏོགས་རིག་གཞུང་རྒྱ་ནག་རེད། རྒྱ་སྐད་རེད། ཁོ་རང་ཚོའི་རྣམ་པ་དང་ཆ་ཚང་གང་ཅི་རྒྱ་ནག་གི་ཁྱབ་ཁོངས་རང་རེད། ཆ་ཤས་རང་རེད། མི་རིགས་གཅིག་རེད། རྒྱལ་ཁབ་གཅིག་རེད། ད་ལམ་ལུགས་གཉིས་ཟེར་དུས་ཁོང་ཚོ་གང་ཅི་སྤྱི་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཀྱི་ནུས་པ་མང་པོ་ཅིག་གི་ཐོག་ནས་དམངས་གཙོ་དང་དཔལ་འབྱོར་གྱི་ལམ་ལུགས་བརྒྱུད་ནས་ད་ཁེ་ཕན་ཟེར་ནི་རེད། རང་བཞིན་གྱི་དེ་འདྲ་ཅིག་དགོས་ཡག་གི་སྐད་ཆ་རེད་མ་གཏོགས་གཞན་པ་ཡོད་མ་རེད་བ། ང་ཚོ་དབུ་མའི་ལམ་ཟེར་དུས་དབུ་མའི་ལམ་ནས་འགྲོ་ཡ་དེ་མི་རིགས་གཅིག་གི་སྐད་ཡིག་དང་མི་རིགས་གཅིག་གི་ཐོབ་ཐང་དེ་སྐད་ཆ་བཤད་བསྡད་དགོས་རེད། བྱས་ཙང་དེ་ཡིན་དུས་མི་རིགས་གཅིག་གི་རང་བཞིན་གྱི་རྣམ་པ་དང་ངོ་བོ་དང་སྐད་ཡིག་སྲུང་སྐྱོབ་ཀྱི་སྐད་ཆ་བཤད་ཡོང་དུས་གཅིག་ནས་ཁོ་གཉིས་ཀྱི་ཚད་མཐོ་ལོས་རྦད་དེ་ཁ་ཁ་ཡིན་ཙང་དེ་འདྲ་གི་ནུས་པ་ཡོད་མ་རེད། དང་པོ་ནས་ང་ཚོས་རྒྱལ་ཁབ་གཅིག་ལ་གི་ཐ་སྙད་ཁོ་རང་ང་ཚོས་དེ་འདྲ་ཡོང་ཐུབ་ཀྱི་མ་རེད། གཅིག་དེ་རེད། གཉིས་པ་དེ་ད་མདོར་བསྡུས་ཚུལ་དུ་རྒན་ལགས་ཀྱིས་གང་ལྟར་བཀའ་མང་པོ་ཞུ་མི་དགོས་པ་བྱས་ནས། མ་འོངས་པ་གཅིག་ནི་དེ་འདྲ་གི་གནས་བབ་ཐོག་ནས་ཧོང་ཀོང་གི་གནས་ཚུལ་ནང་བཞིན་ཡོང་གི་མ་རེད། ང་ཚོས་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་ནས་གྲོས་གཞི་གྲོས་ཆོད་མང་པོ་ཞིག་བཞག་གི་རེད། གལ་སྲིད་དེ་འདྲའི་གྲུབ་འབྲས་བྱུང་བ་ཡིན་ན། དེ་ནང་བཞིན་གྱི་མ་འོངས་པ་ད་འདི་རྒྱ་ནག་གི་གཞུང་དེ་མུ་མཐུད་ནས་ད་ག་རང་གི་ཐོག་ལ་བསྡད་ཐུབ་ཀྱི་མ་རེད། འདི་ངེས་པར་དུ་དམངས་གཙོ་ཅིག་ལ་འགྱུར་གྱི་རེད་ཟེར་ནས་དེ་ཞུ་གི་ཡོད། ལགས་སོ། ད་ངས་དབུ་མའི་ལམ་འདིའི་ཐོག་ལ་ལམ་སྟོན་མཛད་པོ་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་སོང་ཙང་བོད་མིའི་བླ་ཆེན་རེད། ཨ་ནི་ད་ག་ནང་བཞིན་གྱི་མཁས་དབང་ད་བོད་མི་མང་དཔེར་ན་བོད་མི་མང་ལ་ཆ་མཚོན་པ་ཡིན་པ་ཡིན་ན་64.8%ཀྱིས་དབུ་མའི་ལམ་ད་ག་རང་ཐོག་ལ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་གྱི་སྐབས་དེ་དུས་གསུངས་ཡོད་རེད། ད་ལྟའི་ཆ་ལ་ད་ད་དུང་ཡང་དབུ་མའི་ལམ་གྱི་ཐོག་ལ་ད་མི་མང་གི་མོས་མཐུན་དེ་ད་དཔེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དབུ་མའི་ལམ་གྱི་མདུན་ལམ་དེ་ད་མ་འོངས་པ་ག་འདྲས་ཤིག་འདུག་གས། དེའི་ཐོག་ལ་དགོངས་ཚུལ་སེ་ཀེན་ཌི་30ནང་གསུང་རོགས་གནང་། ལགས་སོ་ལགས་སོ། ད་དབུ་མའི་ལམ་གྱི་མདུན་ལམ་དེ་ཧ་ཅང་གི་ཕུགས་རྒྱང་རིང་པོ་ཅིག་དང་རྒྱ་ཆེན་པོ་ཅིག་ལ་བརྩི་གི་ཡོད། ད་ཡིན་ན་ང་ཚོ་གཅིག་ནས་སྐྱབས་མགོན་རིན་པོ་ཆེའི་ལམ་སྟོན་ཙམ་མ་ཡིན་པར་སྐྱབས་མགོན་རིན་པོ་ཆེའི་ལམ་སྟོན་དེ་འཛམ་གླིང་གི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་དེ་འདྲའི་གི་མ་འོངས་ཚོགས་པ་གི་ལམ་རླབས་ཆེན་པོ་ཅིག་འདུག་ཧ་ཅང་གི་མདུན་ལམ་རྒྱ་ཆེན་པོ་དང་ཕུགས་རྒྱང་རིང་པོ་ཅིག་རེད། ཡིན་ན་དེ་ཡིན་པ་དེ་དབུ་མའི་ལམ་གྱི་བརྒྱུད་རིམ་གྱི་ཐོག་ནས་མི་མང་གི་གོ་རྟོགས་སྤེལ་ཡ་དང་གང་ཅི་དབུ་མའི་ལམ་གྱི་སྒྲོམ་གཞི་རྡོག་རྡོག་དེ་གིས་ང་ཚོའི་མི་རིགས་རིག་གཞུང་དེ་སྲུང་སྐྱོབ་དེ་ག་འདྲ་ཞིག་བྱེད་ཐུབ་ཀྱི་ཡོད་མེད་དང་དེ་བྱས་ན་ང་ཚོའི་མི་རིགས་དེ་མ་འོངས་པ་འཛམ་བུ་གླིང་གི་ཐོག་ལ་ཁྱད་ཆོས་སྣ་མང་ལྡན་པའི་མི་རིགས་ཅིག་ཆགས་ཡག་གི་དེ་གི་གོ་བ་དང་གོ་རྟོགས་དེ་ངེས་པར་དུ་ཤེས་ཡོན་པའི་སྡེ་ཁག་དང་ང་རང་ཚོའི་ལྷག་པར་དུ་གཞི་རིམ་མི་མང་ལ་ངེས་པར་དུ་དེ་སླེབས་པ་ཡིན་ན་ ཨ་ནི་དབུ་མའི་ལམ་ནི་དངོས་གནས་དྲང་གནས་མི་རིགས་འདི་སྐྱོབ་ཡག་ཙམ་དུ་མ་ཟད་ཁྱད་ཆོས་སྣ་མང་ཡོང་གི་རེད་བསམ་ནས་དེ་འདྲ་ ལགས་ལགས། དབུ་མའི་ལམ་འདི་གི་དམིགས་ཡུལ་གཙོ་བོ་གཅིག་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་དང་། དེའི་ཐོག་ནས་ད་འཛམ་གླིང་ཁྱོན་ཡོངས་ལ་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲའི་གསུངས་སོང་། སོང་ཙང་ད་རེས་ཨ་ནི་བཞུགས་སྒར་རྡ་རམ་ས་ལ་རུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་དེ་རིང་མཛད་བྲེལ་ཞེ་དྲག་ཡོད་རེད། དེ་ནི་ད་རེས་བཅར་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། དགེ་བཤེས་ལགས།